རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་བཞུགས་སོ། ཨེ་མ་ཧོ། དེ་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གི་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ། དེ་ན་བཅོམ་ལྡན་རྒྱལ་པོ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32དཔེ་བྱད་80སྤྲས། ཞལ་གཅིག་ཕྱག་གཉིས་མཉམ་གཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། པདྨ་སྟོང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཐུགས་རྗེའི་སྤྱན་གྱིས་བྱང་ནས་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེས་མཚན་པའི་པདྨ་གཡོན། གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་བདག་ལ་བསྟན། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷན་ནེ་ལྷམ་མེར་བཞུགས་པའི་འཁོར། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་བརྒྱན། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྟེམ་མེ། མོས་གུས་ཕྱག་ལ་ཉེ་རིང་ཆད་མེད་ཕྱིར། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་རྒྱལ་བ་བརྒྱ། ཕྱག་གཡོན་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་བཅས། ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་བཅས། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་འགྱུ་རྟག་ཏུ་ཐུགས་ཀྱིས་མཁྱེན། སེམས་ཅན་ཀུན་གྱི་ངག་ཏུ་གང་སྨྲས་ཚིག། རྟག་ཏུ་མ་འདྲེས་སོ་སོ་སྙན་ལ་གསན། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་སྤངས་མཚམས་མེད་བྱས་པ་མ་གཏོགས་པ། ཆད་དང་དད་ཅིང་སྨོན་ལམ་བཏབ་ཚད་ཀུན། བདེ་བ་ཅན་འདིར་སྐྱེ་བའི་སྨོན་ལམ་འགྲུབ། བར་དོ་བྱོན་ནས་ཞིང་འདིར་འདྲེན་པའི་གསུང་། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ། མྱ་ངན་མི་འདའ་ད་ལྟར་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པའི། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ་དང་། དུས་མིན་འཆི་བ་མ་ལུས་བཟློག་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གྱིས་ཀྱང་སྦྱིན་པ་སྦྱིན་པ་བས། འོད་དཔག་མེད་པའི་མཚན་དང་བདེ་བ་ཅན། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ནས། དེ་ནི་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པའི་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་དད་པ་སྐྱེས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་པར། བུད་མེད་མི་སྐྱེ་རིགས་ནི་བཟང་པོར་སྐྱེ། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས་པ། ཡིད་སྤྲུལ་བཀྲ་ཤིས་རྫས་རྟགས་རིན་ཆེན་བདུན། གདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི། གླིང་བཞི་རི་རབ་ཉི་ཟླ་རྒྱལ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་བརྩེའི་སྟོབས་ཀྱིས་བཞེས། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། བརྣག་སེམས་གནོད་སེམས་ལོག་ལྟ་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་བསྐྱེད་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་བསད་དང་བཙུན་མ་ཕབ། སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་ལ་སོགས། ཉེས་པའི་མཚམས་མེད་སྡིག་བྱས་མཐོལ་ལོ་བཤགས། དཀོན་མཆོག་ལྷ་ཁང་གསུང་རབ་རྟེན་གསུམ་སོགས། སྤང་བྱའི་ཚེ་སྲོག་ན་གསོད་ལ་སོགས་པ། ཆོས་སྤངས་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཟད་ལ་སོགས་པ། ཐོས་ཀྱང་མི་བདེན་ཤེས་ཚོལ་ཡིན་བསམ་པ། མཚམས་མེད་ལྔ་བས་ཐུ་བའི་ལས་ངན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། ཕམ་པ་བཞི་དང་ལྷག་མ་13དང་། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོ་ཆོས་བཞིའི་ལྟུང་བ་ལྔ་ལྔ་བརྒྱ། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས། རྩ་ལྟུང་14ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུ་བའི་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས། སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡི་སྡོམ་པ་དམ་ཚིག་བསྲུང་མ་ཤེས། བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས། འགྱོད་པ་མེད་ན་བཤགས་པ་མི་དག་པས། སྔར་གྱི་སྡིག་པ་ཁོང་དུ་འདུས་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བྱེད་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤང་བ་དགེ་བ་བཅུ། གཞན་གྱི་སྲོག་བསྐྱབ་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་བདེན་པར་སྨྲ་བ་དང་། འཁོན་པ་འདུམ་དང་ཞི་དུལ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་རྩོད་འདོད་པ་ཆུང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས་བསྐུལ། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། དེ་ཚུལ་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོས། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིའི་དུས་མིན་འཆི་བ་གཅོད་ཅིང་ཞི། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན། དཔལ་འབྱོར་འཛད་མེད་དབྱར་གྱི་གངས་དཀར་ལྟར། དུ་འབྲལ་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག། བདག་དང་བདག་ལ་འབྲེལ་ཐོགས་ཀུན། དེང་ནས་ཚེ་འཕོས་གྱུར་མ་ཐག། སྤྲུལ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་འབྱོན་པར་ཤོག། དེ་མཐོང་ཡིད་དགའ་སྣང་བ་སྐྱིད། ཤི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཁྱེད་ཀྱིས་ནི། རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་སྟོན་ལམ་སྣ་འདྲེན་པར་ཤོག། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རེ་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག། མི་ནས་མི་རུ་སྐྱེ་ཆོག་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། སྡུག་བསྔལ་སྙིགས་མར་བར་ཆད་མང་། མི་དང་ལྷ་ཡི་བདེ་སྐྱིད་དེ། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། གཉིད་དུ་ཟས་ནོར་མཐུན་གྲོགས་རྣམས། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུན་རིང་ཁང་ཁྱིམ་རྣམས། རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར། བདེན་པར་མ་གྲུབ་ཤེས་པར་ཤོག། ཐར་མེད་འཁོར་བའི་རྒྱ་མཚོ་ནས། ཉེས་ཅན་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། འཆི་ལྟས་མེད་པར་བགྲོད་པར་ཤོག། ཆགས་ཞེན་འཁྲིས་པ་ཀུན་བཅད་ནས། བྱ་རྒོད་རྙི་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནས་གྲངས་མེད་པ། སྐད་ཅིག་ཡུད་ལ་གྲོགས་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་འོད་དཔག་མེད། མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། མི་སྐྱེ་ལྡོག་པའི་ཐེ་ཚོམ་གྱིས། ལོ་གྲངས་500འི་བར་དག་ཏུ། ནང་འདིར་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ནི་མི་འབྱེད་པའི། སངས་རྒྱས་ཞལ་མཇལ་འཆི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག། སྐྱེས་མ་ཐག་ཏུ་མེ་ཏོག་བཞད། འོད་དཔག་མེད་པའི་ཞལ་མཐོང་ཤོག། བསོད་ནམས་སྟོབས་ལྡན་རྫུ་འཕྲུལ་གྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་མི་ཁྱབ་པས་སྤྲོས་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་ཤོག། དེ་ཚེ་དེ་བཞིན་གཤེགས་པ་དེ། ཕྱག་གཡས་བརྐྱངས་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དང་རྒྱ་ཆེའི་ཆོས་ཐོབ་ནས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་བཟུང་ཤོག། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་འདིར་ལྟ་ཕྱིར་བྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་དཔལ་ལྡན་ཞིང་། ལས་རབ་རྫོགས་དང་ སྟུག་པོ་བཀོད། སྔ་དྲོ་དེ་དག་རྣམས་སུ་འགྲོ། མི་བརྗེད་རིན་འབྱུང་དོན་ཡོད་གྲུབ། རྣམ་སྣང་ལ་སོགས་སངས་རྒྱས་ལ། དབང་དང་བྱིན་རླབས་སྡོམ་པ་ཞུ། མཆོད་པ་དུ་མས་མཆོད་བྱས་ནས། དགོང་མོ་བདེ་བ་སྐྱིད་ཉིད་དུ། དཀའ་ཚེགས་མེད་པར་སླེབས་པར་ཤོག། པོ་ཏཱ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨུ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་རྒྱལ་བ་བརྒྱ། སྤྱན་རས་གཟིགས་དང་སྒྲོལ་མ་དང་། ཕྱག་རྡོར་པད་འབྱུང་རྒྱལ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོ་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན་ཞིང་། ཐོགས་པ་མེད་པར་ཕྱིན་པར་ཤོག། ཤུལ་གྱི་ཉེ་དུ་གྲྭ་སློབ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་རློབ་བྱེད་ཅིང་། ཕྱིར་དུ་ཞིང་འདིར་ཁྲིད་པར་ཤོག། བསྐལ་བཟང་འདི་ཡི་བསྐལ་པའི་ཡུན། བདེ་བ་ཅན་གྱི་ཞལ་གཅིག་སྟེ། བསྐལ་པ་གྲངས་མེད་འཆི་བ་མེད། རྟག་ཏུ་ཞིང་འདིར་འཛིན་པར་ཤོག། འཇམ་དཔལ་གནས་བཟུང་མོས་པའི་བར། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་རྣམ་བྱོན་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་ལོག་ནས། སངས་རྒྱས་མཆོད་ཅིང་དམ་ཆོས་ཉན། སླར་ཡང་བདེ་ཆེན་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག། 81་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་ཞིང་གཅིག་བསྡོམས་པ། ཡོན་ཏན་བཀོད་པ་ཐམས་ཅད་གཅིག་བསྡོམས་པ། ཞིང་ཁམས་ཀུན་ལ་ཁྱད་པར། ཞིང་ཁམས་ཀུན་ལ་ཁྱད་འཕགས་བླ་ན་མེད། བདེ་བ་ཅན་གྱི་ཞིང་འདིར་སྐྱེ་བར་ཤོག། རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་ལྟར། ཡངས་ཤིང་རྒྱ་ཆེ་གསལ་ཞིང་འོད་ཟེར་འབར། མནན་ན་ནེམ་ཞིང་བཏེག་ན་སྤར་བྱེད་པ། བདེ་འཇམ་ཡངས་པའི་ཞིང་འདིར་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་ཅན། དེ་སྟེང་སྤྲུལ་པའི་རྒྱ་ཚོགས་སྐད་སྙན་སྒྲས། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོའི་ཞིང་འདིར་སྐྱེ་བར་ཤོག། སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མང་། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ་རྣམས། རིན་ཆེན་སྣ་བདུན་ཐེམ་སྐས་ཕ་གུས་བསྐོར། མེ་ཏོག་པདྨའི་དྲི་ཞིམ་འབྲས་བུ་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པར་འཕྲོས། འོད་ཟེར་རྩེ་ལ་སྤྲུལ་པའི་སངས་རྒྱས་བརྒྱན། ཡ་མཚན་ཆེན་པོའི་ཞིང་འདིར་སྐྱེ་བར་ཤོག། མི་ཁོམ་བརྒྱད་དང་ངན་སོང་སྒྲ་མི་གྲག། ཉོན་མོངས་སྡུག་བསྔལ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་འདིར་ཐོས་མ་མྱོང་། སྡུག་བསྔལ་ཐམས་ཅད་ཞིང་འདིར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་འདིར་སྐྱེ་བར་ཤོག། བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་དབུས་ནས་འཁྲུངས། ཐམས་ཅད་སྐུ་ལུས་འཆི་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་འདིར་སྐྱེ་བར་ཤོག། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཆོས་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་མཆོད་སྤྲིན་ལག་པའི་མཐིལ་ལས་འབྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་འདིར་སྐྱེ་བར་ཤོག། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས། ཤིང་དང་ཆུ་ཀླུང་པདྨོ་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉལ་བར་འདོད་ཚེ་རིན་ཆེན་ཁྲི་བཟང་སྟེང་། དར་ཟབ་དུ་མའི་མལ་སྟན་ངད་དང་བཅས། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ཚེ་སྙན་པའི་ཆོས་སྒྲ་སྒྲོག། མི་འདོད་ཚེ་ན་རྣ་བར་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་དེ་རྣམས་ཀྱང་། དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་འདིར་སྐྱེ་བར་ཤོག། ཞིང་འདིར་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ་བཞུགས། དེ་སྲིད་དེ་ཡི་ཞབས་འབྲིང་བྱེད་པར་ཤོག། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་གནས་པའི་ཚེ། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུལ་ལ་དམ་ཆོས་འཛིན་པར་ཤོག། སྲོད་དང་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས། སངས་རྒྱས་འོད་ཟེར་ཀུན་ལས་འཕགས་པ་ཡི། དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞལ་ལྟ་མཆོད་ཅིང་དམ་ཆོས་ཉན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནི། འབུམ་ཕྲག་66་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག། མྱ་ངན་འདས་ནས་དེ་ཡི་བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག། འབུམ་ཕྲག་གསུམ་ནས་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་ རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས་ནས། དེ་བཞིན་གཤེགས་པ་རབ་ཏུ་བསྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡིས་རྟག་ཏུ་ཞབས་འབྲིང་བྱེད། མཆོད་པས་མཆོད་ཅིང་དམ་ཆོས་ཀུན་འཛིན་ཤོག། དེ་ནས་བདག་གི་ཚེ་འདི་ཟད་མ་ཐག། ཞིང་ཁམས་དེ་ཡང་བདག་གི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག། རྫོགས་སངས་རྒྱས་ནི་ཚེ་དཔག་མེད་པར་ལྟར། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པར་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས། གང་ཞིག་ཁྱེད་ཀྱི་མཚན་ནི་སུ་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པ་ཐུབ་པས་གསུངས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་ནས། འཇིགས་དང་སྡུག་བསྔལ་ཀུན་ལས་སྐྱབས་མཛད་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲི་ཡ་ཨ་ཝ་བུ་དྷ་ན་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་སྭཱ་ཧཱ། ཨེ་མ་ཧོ། ངོ་སོ་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་མཐུ་ཆེན་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་དུ་ཆོད་པ་རུ། འདི་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་དྲི་ཡ་ཨ་ཝ་བུ་དྷ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་དགོངས། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་ཏུ་སྟེ། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨ་ཁ་ཕྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་བཞིན་དུ་གཟི་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། དེར་ནི་བདག་བཞིན་ལུང་བསྟན་རབ་ཐོས་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་བགྱིད་ཤོག།